ཨོ་ཚང་མ་ལ་ཁམས་བཟང་། དེ་ནས་དེ་རིང་བརྙན་ཐུང་དེ་བརྒྱུད་རྗེས་གཙོ་བོ་ཅི་ཡིན་ཟེར་ན། ད་ཐད་གཏོང་བཟོ་ཡ་ད་ཚོང་རྒྱག་ཡ། དེ་ནས་ང་ཚོ་གི་ནད་པ་དེ་ཚོ་ལ་ཡང་རོགས་པ་བཟོ་ཡ་དེ་ཕར་ཙམ་ཅིག་ཡོང་ས་མ་རེད་ཤག་དེ་འདྲ་ཅིག་ལབ་གི་ཡིན། གང་ཡིན་ཟེར་ན་ད་ཁ་སང་རྒྱ་ནག་ལ་ཡ་ད་ནད་པ་ཅིག་དོན་དག་ལ་ཡ་དེ་འདྲ་ཅིག་འགྲོ་བ་ཡིན། མི་གི་ཉི་མ་གསུམ་བཞི་ཅིག་ཐོགས་སོང་། ཐོགས་པའི་བརྒྱུད་རིམ་ནང་ལ་ཡ་དེ་ནད་པ་ལ་ད་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ཁོ་རང་གི་གཤག་བཅོས་དེ་དཀོན་མཆོག་བཀའ་དྲིན་ལ་ཡག་པོ་ཅིག་བྱུང་རོགས་ཞེ་ན་སྨན་རིན་དེ་ནི་ཏག་ཏག་བཟོས་བཞག་ཡིན་ཟེར་ཡ་ཡིན། དེ་ནས་ད་ནད་པ་ད་ཡག་པོ་བྱུང་སོང་། དེ་ནས་ཡིན་ནའི་ང་རང་གི་ད་ཕ་ཟེར་ནི་རེད་མ་ཟེར་ནི་རེད། རྐང་གཅིག་ལས་ཡོད་པ་དེ་ཁ་སང་25་མེད་པ་དེ་འདྲ་ཅིག་ཆགས་ཅིག་ཡར་ཡོང་དུས་སྐད་ཆ་ཚིག་གཅིག་ཉན་ཡ་རག་མ་སོང་ཟེར་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཕར་ཙམ་ཅིག་ཐད་གཏོང་ད་ཚོང་རྒྱག་ཡ་ད་ནད་པ་ལ་རོགས་པ་བཟོ་ཡ་དེ་འདྲ་ཅིག་ཡོང་ས་མ་རེད་ཤག་དེ་ནས་ཅི་ཟེར་རོ། ད་ཁ་པར་རྒྱག་མཁན་ལ་ལན་རྒྱབ་ཐུབ་ཀྱི་མི་འདུག་ཁ་པར་ལེན་ཐུབ་ཀྱི་མི་འདུག་སྐད་འཕྲིན་ནང་སྐད་ཆ་བཤད་མཁན་མང་པོ་འདུག་དེ་ཚོ་ལ་ལན་རྒྱབ་ཐུབ་མ་སོང་ཟེར་ཡ་ཡིན། དགོངས་པ་མ་ཚོམ། དེ་ནས་ད་ད་བར་ལ་ཡ་ལས་ཀ་བྱེད་ཡ་མང་པོ་འདུག་ཟེར་ཡ་ཡིན། ཨ་ནི་ཨ་ཅག་འོ་མ་གི་ཧྥན་སི་ད་ང་རང་ལ་ཡ་བརྩེ་བ་ཡོད་རྒྱུ་དེ་ཚོ་ཡིན་ན་ནི། ཚང་མ་ལ་གི་སོ་ཨ་མ་ལང་དེ་མང་ཙམ་རྒྱབ་སྐྱོར་གྱིས་ཟེར་ཡ་ཡིན། ད་ནད་པ་མང་པོ་ཅིག་སྲོག་སྐྱོབ་ཐུབ་འདུག་དེ་ཡིན་ནའི་སོ་སོ་གི་དྲིན་ཆེན་གྱི་མ་དེ་ལ་ནི་སྐད་བྱེད་ཡ་རག་མ་སོང་། སྐད་ཆ་ཚིག་གཅིག་ཉན་ཡ་རག་མ་བྱུང་། 25་གི་ཞོགས་ཀའི་ཆུ་ཚོད་10་པ་ང་ཁྲིན་ཏུའུ་ནས་ཡར་ཡོང་ས་གི་ལམ་ཁ་ལ་ཡ་ཨ་ནི་ཐག་རིང་པོ་བྱས་བྱས་དེ་འདྲས་ཐུག་ཡ་རག་མ་སོང་ཟེར་ཡ་ཡིན། ཚང་མ་གི་སོ་ཨ་མ་ལ་དེ་མང་ཙམ་རྒྱབ་ཤ་རོགས་ཞུ། ད་དེ་འདྲས་ཅིག་ཡིན་ཨ་ཚེ་རིང་། ཨོ་ཚང་མ་ལ།